ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཆི་རེད་ཟེར་ཙམ་པ། ད་ཨི་རན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་ད་རིང་ཕྱི་ཟླ་4་པའི་གི་ཚེས་པ་29་ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན་གོང་ཞུས་དང་། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ནང་དམིགས་བསལ་གནས་ཚུལ་ཐོན་བསྡད་པ་དེ་ཆི་རེད་ཟེར་ཙམ་པ། ཨི་རན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་དེ་འདྲ་ཡིན་ན་ད་ལྟ་སྙན་ཐོ་བཏོན་མཁན་གཙོ་བོ་དེ་འདྲ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཅིག་དམིགས་བསལ་གྱི་ཨི་རན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གནས་ཚུལ་དེ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ད་2026་ལོ་འགོ་བཙུགས་ནས་ཨི་རན་ནང་ལོགས་ལ་ཟིང་འཁྲུག་ཆེན་པོ་བྱུང་ནས། དེ་ནས་སྲིད་གཞུང་གིས་མི་མང་ལས་འགུལ་བ་ཐོག་ལ་དྲག་གནོན་ཧ་ཅང་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་བར་གཅིག་ལ་འདི་ཞི་འཇམ་སོང་བའི་གི་གནད་དོན་རེད་དེ། ཉི་མ་ཁ་ཤས་གནས་ཚུལ་ཐོན་པར་བལྟ་བ་ཡིན་ན་ཨི་རན་ནང་ལོགས་ལ་ཨ་ནི་ཅིག་སྲིད་གཞུང་གི་དྲག་གནོན་དེ་ཇེ་ཆེ་གཏོང་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་སྟངས་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཨ་ནི་ཅིག་དྲག་གནོན་དེ་ཤར་དུ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཤེས་རྟོགས་བྱུང་དུས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིན་ན་དེ་ལ་ཨ་ནི་ཅིག་མཐའ་གཅིག་ཏུ་སྐྱོན་བརྗོད་དང་ངོ་རྒོལ་ཆེན་པོ་ཞིག་ཨི་རན་སྲིད་གཞུང་ལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ཁོ་རང་ཚོ་གི་སྙན་ཐོ་ཐོན་པར་བལྟ་བ་ཡིན་ན། ཨ་ནི་ཆི་ཟེར་གི་རེད་གོ་ཅིག་ད་ཨི་རན་ནང་ལོགས་ནས་སྔོན་མ་ཟིང་འཁྲུག་བྱུང་ནས་ད་ལྟ་བར་དུ་བརྩིས་པ་ཡིན་ན་མི་4000་ལྷག་ཙམ་ཅིག་འཛིན་བཟུང་བྱས་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་དང་། མི་སྟོང་ཕྲག་མང་པོ་བསད་པ། ཨ་ནི་ཅིག་དམིགས་བསལ་གྱི་གནས་ཚུལ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་ཨི་རན་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་ད་གནས་ཚུལ་དེ་ཚོ་རིགས་དེ་ཕྱི་ལ་ཁྱབ་མི་བཅུག་ཡ། ལྷག་པར་དུ་ཨི་རན་ཡིན་ན་འཛམ་བུ་གླིང་ནང་ལོགས་ནས་ཡང་གསར་འགོད་པ་དང་འདི་རིགས་ཀྱི་ཐོག་ནས་བཀག་སྡོམ་ཆེ་ཤོས་ཀྱི་གྲས་ཀྱི་རྒྱལ་ཁབ་ཅིག་ཡིན་པའི་གི་གནས་ཚུལ་ཡིན་དུས། གནས་ཚུལ་མང་པོ་ཅིག་འདྲ་ཡིན་ན་ཕྱི་ལ་ཏག་ཏག་ཅིག་ཐོན་ཐུབ་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་དེ་ཚོ་ཕྱོགས་གཅིག་རེད་ནོ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གནས་ཚུལ་ཡོད་དུས། ཨ་ནི་གནས་ཚུལ་རགས་པ་ནང་ལོགས་ད་གནས་ཚུལ་གསར་པ་ཐོན་བསྡད་པ་དེ་ཆི་རེད་ཟེར་ཙམ་པ། ད་ཨི་རན་ནང་ལོགས་ལ་ད་ཟིང་འཁྲུག་ངོ་རྒོལ་བྱུང་ནས་བཟུང་2026་གི་ལོ་འགོ་ནས་དེ་ནས་ད་ལྟ་བར་དུ་བརྩིས་པ་ཡིན་ན་མི་21་ཨ་ནི་ཨི་རན་གྱིས་ད་སྲོག་ཐོག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་དེ་རྒྱུན་ལྡན་སྲིད་གཞུང་གི་མི་མང་གི་ཐོག་ལ་དྲག་རྒོལ་བྱས་ནས་དམག་མི་དང་མི་མང་གཉིས་བར་ལ་གདོང་ཐུག་བྱུང་བའི་ཐོག་ནས་མི་བསད་རྒྱུ་གི་དེ་འདྲ་གི་གནད་དོན་དང་མ་འདྲ་བ། ཆེད་དུ་དམིགས་ནས་ཨ་ནི་སྲོག་ཐོག་གཏོང་རྒྱུ་གི་གནད་དོན་དེ་འདྲ་ཡིན་ན་རང་བཞིན་གྱི་ཆི་ཟེར་གི་རེད་གོ་ཅིག་ནག་ཉེས་ཆེ་བ་འདྲ་ཅིག་དང་། ད་གང་ལྟར་མི་བསད་པ་དེ་སྐྱེས་པ་ཡིན་ན་ཀྱང་བསད་ལུགས་ཀྱི་ཐོག་ནས་རང་བཞིན་གྱི་འགལ་ཟླ་ཆེན་པོ་ཅིག་དང་ཁྱད་པར་ཆེན་པོ་ཅིག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་དེ་འདྲ་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིན་ན་ད་མི་21་དེ་འདྲ་ཨི་རན་སྲིད་གཞུང་གི་ཆེད་དུ་མངགས་ནས་ཟེར་གི་རེད་པ། ད་ག་ཆེད་དུ་དམིགས་ནས་ཟེར་ན་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དམར་གསོད་གཏོང་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་ཅིག་ཚབས་ཆེན། ལྷག་པར་དུ་འགྲོ་བ་མི་གི་གཞི་རྩའི་རང་དབང་ཐོབ་ཐང་ཟེར་རྒྱུ་དེ་འདྲ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཁྲིམས་ནང་ཡོད་བསྡད་པ་དེ་ཚོ་ཡིན་ན་ད་རང་བཞིན་གྱི་རྩིས་མེད་རྡོག་རོལ་ཆགས་འགྲོ་དུས། འདི་གི་རྒྱུ་མཚན་ནི་ཁོ་རང་ཚོ་གི་ཡིན་ན་ད་གཙོ་བོ་དེ་སྲུང་སྐྱོབ་བྱེད་རྒྱུ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་ཡིན་དུས། ད་དེ་ཚོ་སྲུང་སྐྱོབ་བྱེད་ཐུབ་དགོས་པ་ཡིན་ན། ཨ་ནི་ཨི་རན་ནང་ལོགས་ཀྱི་གནད་དོན་འདི་ལྟ་བུ་རིགས་འཛམ་བུ་གླིང་ན་ག་བ་ཡོང་གི་ཡོད་ན་འདི་ཚོར་སྲུང་སྐྱོབ་བྱེད་ཐུབ་དགོས་རྒྱུ་དེ་གནད་དོན་གལ་ཆེན་ཞིག་རེད་འདུག་ལེ་མ་གཏོགས། དེ་ནི་ཤོག་བུ་དཀར་པོ་སྒང་ལ་རི་མོ་ནག་པོ་བྲིས་ཡིན་ཟེར་ནས་ཡི་གེ་ནག་པོ་བྲིས་པ་ནང་བཞིན། དེ་ནི་ཁ་རོག་ཁྲིམས་དེ་ཤོག་བུ་གི་ཁྲིམས་འདྲ་ཅིག་རེད་མ་གཏོགས་པའི་གི་ཕན་ཐོགས་གང་ཡང་མེད་པའི་གི་གནད་དོན་ཅིག་ཆགས་འགྲོ་གི་ཡོད་རེད་པ། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིན་ན་ཨི་རན་སྲིད་གཞུང་ལ་ད་ངོ་རྒོལ་དང་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ནས་དེ་དང་མཉམ་དུ་ད་ལྟ་སྙན་ཐོ་འདི་དང་མཉམ་དུ་ཐོན་པ་ཅིག་དེ་ག་རེ་ཟེར་ད་ཕྱི་ལོ་2025་ནང་ལོགས་ལ་ཡིན་ན་ཨི་རན་གྱིས་ཧ་ལས་པ་གི་ཕོན་ཆེ་མི་མང་པོ་ཅིག་སྲོག་ཐོག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་སྙན་ཐོ་འདི་ནང་ལོགས་བལྟ་བ་ཡིན་ན་2025་ལོ་ནང་ལོགས་ལ་ཨི་རན་གྱིས་མི་སེར་1639་ཙམ་ཅིག་སྲིད་གཞུང་གིས་དམར་གསོད་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དམར་གསོད་གཏོང་ཟེར་ཡོང་དུས་ཙམ་པ། དམག་མི་དང་མི་མང་གཉིས་བར་ལ་ཅིག་ཟིང་འཁྲུག་སློང་རྒྱུ་དང་གདོང་ཐུག་རྒྱབ་རྒྱུ་གི་གང་ལྟར་དེ་འདྲ་གི་ཐོག་ནས་བསད་རྒྱག་རྒྱུ་དེ་རྩ་བ་ཉིད་ནས་བཤད་གི་ཡོད་མ་རེད་པ། ཆེད་དུ་དམིགས་ནས་ཨ་ནི་ཕར་ཕྱོགས་དེ་འཛིན་བཟུང་བྱས་ནས་དེ་ནས་དམར་གསོད་གཏོང་བ། ཕར་ཕྱོགས་ལ་བཞག་ནས་དེ་ནས་མེ་མདའ་རྒྱབ་རྒྱུ་གི་ཐོག་ནས་ཡིན་ན་རེད། སྐེ་བཏགས་རྒྱུ་གི་ཡིན་ན་རེད། ད་གང་ལྟར་དེ་འདྲ་གི་ཐོག་ནས་བསད་བཞག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། སྲོག་ཐོག་གཏོང་རྒྱུ་དེ། དེ་ཡིན་དུས་ཙམ་པ་ད་ཨི་རན་གྱིས་འདི་འདྲ་གི་ཕོན་ཆེན་2025་ལོ་ལ་དམར་གསོད་གཏོང་རྒྱུ་ཡིན་ན་1989་ནས་བཟུང་དེ་ནས་ཆེས་གྲངས་ཀ་མང་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མ་ཟད་འཛམ་གླིང་ནང་ལོགས་ཡིན་ན་དམར་གསོད་གཏོང་རྒྱུ་འདི་འདྲ་རིགས་གྲངས་ཀ་མང་ཤོས་ཀྱི་རིགས་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཕྱི་ལོ་2023་ནས་ཡིན་བསམ་ཤོག་ཨི་རན་ནང་ལོགས་ཟིང་འཁྲུག་ཧ་ཅང་གི་ཆེན་པོ་ཅིག་བྱུང་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ དེ་འདྲ་ཡིན་ན་ད་ལོ་འགའ་ནང་ལོགས་ནས་ཡིན་ན་ཨི་རན་ནང་ལོགས་ལ་ཟིང་འཁྲུག་ཆེས་ཆེ་ཤོས་ཅིག་ཡིན་པའི་གི་གནས་ཚུལ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཀྱི་བུ་མོ་དེ་འདྲ་ཅིག་བཀག་ཉར་བྱེད་རྒྱུ་གི་ཐོག་ནས་ད་རྒྱལ་གྲོངས་ཟེར་ན་རེད། བསད་ཟེར་ན་རེད། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བའི་གི་ད་ཟིང་འཁྲུག་ངོ་རྒོལ་དེ་བྱུང་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་པ་ད་དེ་འདྲ་གི་སྐབས་སུ་ལ་ཡིན་ན་མི་མང་པོ་འཛིན་བཟུང་བྱས་དེ་ནི་ཐ་མ་སྲོག་ཐོག་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་2025སླེབས་ཡོང་དུས་དེ་ནི་མི་དེ་འདྲ་གི་མང་པོ་ཨ་ནི་ཀྱི་སྲོག་ཐོག་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་སྲོག་ཐོག་གཏོང་རྒྱུ་གི་ད་རེས་ཀྱི་མི་21དེ་ཚོ་ཡིན་ན་ཅིག་སྲོག་ཐོག་གཏོང་རྒྱུ་དེ་ཅིག་རྒྱུན་ལྡན་གྱི་ཅིག་སྲོག་ཐོག་གཏོང་རྒྱུ་འདྲ་དེ་འདྲ་གི་རིགས་མ་ཡིན་པ། ཁོ་ཉེས་པ་ཡོད་པ་ཡིན་ན་ཉེས་པ་འདུག་ཟེར་དེ་ནི་རྡུང་རྡེག་གང་ཡང་མ་བྱས་པ། དེ་ནི་ཁོ་ཐད་ཀར་མེ་མདའ་བརྒྱབ་ནས་བསད་རྒྱུ་འདྲ་ད་དེ་འདྲ་གི་གནས་ཚུལ་ཡོད་རེད་པ། ད་ཉེས་ཅན་པ་དེ་ཚོ། ད་དེ་འདྲ་གི་མ་ཡིན་པ་ཨི་རན་ནང་ལོགས་ལ་ཨ་ནི་ཅིག་སྲོག་ཐོག་གཏོང་རྒྱུ་དེ་འདྲ་ཡིན་ན་སྲོག་ཐོག་མ་གཏོང་བའི་སྔོན་ལ། ཨ་ནི་ཅིག་ཧ་ཅང་གི་ཆི་ཟེར་དགོས་རེད། བརྒྱུད་རིམ་ངེས་ཅན་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན། ད་དང་པོ་ཁོ་རང་ཚོ་ལ་ཅིག་འདྲི་རྩད་བྱས་ནས་དེ་ནས་ཁོ་རང་ཚོ་གི་ནག་ཉེས་བཟོས་ཡོད་ན་རེད་བཟོས་མེད་ན་རེད། ད་དེ་ཁས་ལེན་དགོས་པའི་གི་གནད་དོན་ཅིག་ཆགས་ཀྱི་ཡོད་པ། མར་གནོན་ཤུགས་སྤྲད་རྒྱུ་དང་ད་གང་ལྟར་བཙན་དབང་གཏོང་གི་ཐོག་ནས། ད་དེ་འདྲ་ཅིག་རེད་ཡོང་དུས་དེ་འདྲ་ཁས་ལེན་ནས་འགྱོད་བཤགས་བྱས་པ་ཡིན་ན་ཀྱང་འགྱོད་བཤགས་བྱས་པ་ལ་མ་ལྟོས་པ་ཨ་ནི་ཁོ་རང་ཚོ་ཅིག་བཙོན་འཇུག་ཡུན་རིང་བྱས་ནས་དེ་ནས་བཙོན་འཇུག་བྱས་པའི་སྐབས་སུ་ལ་ཧ་ལས་པ་གི་རྡུང་རྡེག་མནར་གཅོད་སྤྲང་མོ་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་ཀྱི་འདུག་ད་དེ་འདྲའི་རྡུང་རྡེག་མནར་གཅོད་སྤྲང་མོ་གཏོང་ཚར་བའི་རྗེས་ལ་དེ་ནས་མང་ཆེ་བ་འདྲ་ཡིན་ན་སྲོག་ཐོག་གཏོང་རྒྱུ་འདི་ཚོ་ཡིན་ན་སྐེ་བཏགས་ནས་སྲོག་ཐོག་གཏོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་སྲོག་ཐོག་གཏོང་ལུགས་ལ་ཡ་གཏོང་ལུགས་ལ་འདྲ་མི་འདྲ་མང་པོ་ཡོད་རེད་པ། ཁ་ཤས་གསོན་པོ་སྦས་བཞག་འཇུག་ར་ཡང་། ཁ་ཤས་མེ་མདའ་བརྒྱབ་ནས་ཐད་ཀར་བསད་བཞག་འཇུག་ར། ད་ཁ་ཤས་སྐེ་བཏགས་ནས་བསད་བཞག་འཇུག་གི་དེ་འདྲ་གི་གནས་ཚུལ་ཡོད་རེད་པ། དེ་ཡིན་ཙང་པ་ད་རེས་ཀྱི་སྲོག་ཐོག་གཏོང་རྒྱུ་འདི་ཚོ་གི་རིགས་ཡིན་ན། ད་སྐེ་བཏགས་ནས་བསད་རྒྱུ་གི་རིགས་ཡིན་ན་ཆེས་སྡུག་ཤོས་ཀྱི་གྲས་འདྲ་ཅིག་རང་བཞིན་གྱི་ཆགས་བསྡད་ཡོད། མེ་མདའ་རྒྱག་བརྒྱབ་པ་ཡིན་ན་ཁོ་ཐད་ཀར་མེ་མདའ་བརྒྱབ་ཡིན་ན་དེ་ནི་མང་ཆེ་བ་ཅིག་ད་ག་རང་བསད་བརྒྱབ་པ་གི་དེ་འདྲ་གི་གནས་ཚུལ་ཡོད་དུས་གསོན་ཉེན་ཡོང་དགོས་ཡ་གི་གནད་དོན་ཡོད་མ་རེད་པ། ཡིན་ནའི་སྐེ་བཏགས་པའི་དེ་འདྲ་བྱས་ཡོང་དུས་སྐེ་བཏགས་འོང་དུས་ལམ་སང་ཤི་མི་ཐུབ་ཡ་དེ་ནི་དེ་བར་ལ་ཅིག་ཧ་ལས་པ་གི་ཅིག་སྡུག་བསྔལ་ཆེན་པོ་མྱོང་དགོས་གི་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་དུས་ད་རེས་ཀྱི་སྲོག་ཐོག་གཏོང་རྒྱུ་འདི་ཚོ་ཡིན་ན། ཆི་ཟེར་གི་རེད་གོ་ཅིག་ཨ་ནི་ཅིག་སྐེ་བཏགས་ནས་ཨ་ནི་ཅིག་སྲོག་ཐོག་གཏོང་རྒྱུ་གི་དེ་འདྲ་གི་ཡོད། དང་པོ་ཨ་ནི་ཅིག་མནར་གཅོད་ཆེན་པོ་གཏོང་། དེ་ནས་མཐའ་མ་དེ་དང་སྐེ་བཏགས་ནས་བསད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་དེ་སྔོན་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ཨ་ནི་ཅིག་བུ་མོ་བརྒྱད་དང་གནད་དོན་འབྲེལ་བའི་སྲོག་ཐོག་གཏོང་རྒྱུ་དང་འབྲེལ་བའི་ཁོ་རང་གི་ཨི་རན་སྲིད་གཞུང་ལ་ཅིག་རེ་སྐུལ་ཟེར་ན་མི་འདུག་ཅིག་ཞུས་ནས་མཐའ་མ་དེ་ལ་ཁོ་རང་ཚོ་གི་མ་བསད་པ་ཡག་པོ་བྱུང་ཟེར་ནས་དེ་འདྲ་བཤད་ཡོད་རེད་དེ། ཨི་རན་སྲིད་གཞུང་གིས་འདི་རྩ་བ་ཉིད་ནས་ཁས་མ་ལེན་པ་མ་ཟད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་གནས་ཚུལ་རྫུན་མ་སྤེལ་གི་འདུག་ཟེར་ནས་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་རེད། ཡིན་པ་ཡིན་ད་ད་ལྟ་གི་གནས་ཚུལ་འདི་ཚོ་སྲོག་ཐོག་གཏོང་རྒྱུ་འདི་ཚོ་ལྟ་བ་ཡིན་ན་ཨི་རན་སྲིད་གཞུང་གིས་སྐྱག་རྫུན་བཤད་དུ་མི་འགྲོ་བསམ་བསམ་གི་ཡང་དེ་འདྲ་གི་རང་བཞིན་གྱི་བསམ་བློ་གཅིག་འཁོར་ཆོག་རྒྱུ་ཟེར་གི་རེད་བ། གཅིག་ནི་ཆི་རེད་ཟེར་ཙམ་པ་ད་ལྟ་དམག་འཁྲུག་འདི་གི་ཁྲོད་ནས་ཡིན་ན་ཟིང་འཁྲུག་ཆེན་པོ་ཅིག་བརྟན་ལྷིང་མེད་པ་ཅིག་ཨི་རན་ནང་ལོགས་རེད་ནི་རེད། འདི་གི་ཁྲོད་ནས་ཁོ་རང་ཚོ་གི་མི་མང་པོ་ཅིག་འཛིན་བཟུང་བྱེད་གི་ཡོད་པ་དོགས་པ་གི་འོག་ནས་ཡིན་ན་རེད། ག་རེ་ཡིན་ན་རེད། དེ་འདྲ་གི་གནས་ཚུལ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་དེ་ནི་སྲོག་ཐོག་མང་པོ་འདི་འདྲ་ཅིག་གཏོང་རྒྱག་དུས། དེའི་གི་ཨི་རན་གི་རང་བཞིན་གི་ཅིག་སྲོག་ཐོག་གཏོང་རྒྱུ་ལས་ལག་བསྟར་བྱེད་གི་ཡོད་པའི་གི་གནས་ཚུལ་གསལ་པོ་ཅིག་ཆགས་བསྡད་པ། དེ་འདྲའི་ཅིག་རེད་ཡོང་དུས་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཨི་རན་ནང་ལོགས་ལ་ད་ལྟ་གནས་བབ་དེ་ཇེ་སྡུག་འགྲོ་གི་ཡོད་པ་དང་སྲོག་ཐོག་གཏོང་རྒྱུ་དེ་ཇེ་མང་འགྲོ་སྲིད་པའི་གི་ཉེན་ཁ་ཡོད་དུས། ཨ་ནི་འདི་བྱས་པ་ཡིན་ན་ད་རྩ་བ་ཉིད་ནས་ཅིག་མི་འགྲིག་ཏུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་སྐྱོན་བརྗོད་དང་ཨ་ནི་ཅིག་ངོ་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་དུས་ད་ཨི་རན་ནང་ལོགས་དྲག་གནོན་མུ་མཐུད་ནས་བྱུང་བ་ཡིན་ན་དེ་ནི་མི་མང་དེ་ཚོ་ཡིན་ན་ད་ཤར་ཏུར་ཡར་ལངས་ཀྱི་ཐོག་ནས་ཡང་ནང་ཁུལ་གྱི་ཟིང་འཁྲུག་ཆེན་པོ་ཡོང་རྒྱུ་ད་སྔོན་མ་ཐེངས་མ་མང་པོ་ལོང་རེད་དེ་ཅིག་སྲིད་གཞུང་དེ་ལ་ཕམ་པ་རྒྱག་རྒྱུ་དང་གང་ཡང་མ་ཐུབ་རེད་དེ། ཡིན་པ་ཡིན་ནའི་སྲིད་གཞུང་ཟེར་རྒྱུ་དེ་རྟག་པ་བརྟན་པ་ཅིག་དེ་འདྲ་ཅིག་ཆགས་ཡོད་མ་རེད་བ། དེ་ཡིན་ཙང་མ་མུ་མཐུད་ནས་འདི་འདྲ་འགྲོ་བ་ཡིན་ན་དེའི་གི་སྲིད་གཞུང་དེ་ནང་ཁུལ་ནས་རང་བཞིན་གྱི་ནི་མགོ་རྟིང་ལོག་རྒྱུ་ཕམ་པ་རྒྱབ་རྒྱུ་ལ་ཡང་ཉེན་ཁ་ཅིག་ཡོང་མི་སྲིད་པ་མིན་པའི་གི་དེ་འདྲ་གི་ཚོད་དཔག་བྱེད་ཀྱི་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་དོན་གནས་ས་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།